ཡ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ནིའུ་ཡོག་ནས་ཡར་འགྲོ་གི་ཡོད། ད་ང་ཚོ་འདི་ནང་ལ་ང་རོགས་པ་ད་ལྟ་བཞི་ཡོད། རོགས་པ་བཞི་ཡོད། བཞི་ནང་ཁོ་ཚོ་སོང་དུ་ད་ལྟ་དེ་གོང་ལ་ཡ་ག་ལབ་གི་རེད། དེ་ནང་ལ་ཊག་སི་དང་སྣུམ་བླུག་ས་ཅིག་ཡོད། དེ་ནང་ལ་འགྲོ་སོང་། ཇི་ལྟར་ང་ཚོ་དེ་སོང་། ང་ཚོ་བཞི་དེ་མ་གི་སྔོན་ལ་དེ་གི་སྔོན་ལ་ཁ་ལག་ཟ། དེ་འདྲ་བྱས་ནས་ད་ཁ་ལག་ཟ་ཚར་ནས་ཡར་འགྲོ་ནི་ལམ་ཁ་སྐེད་པ་དེ་རེད། དེ་ཁོ་ཚོས་ང་ལ་ཕོན་སླེབས་སོང་། ཨ་ནི་ང་ཚོ་དེ་ཊག་སི་ཊོབ་ཅིག་ཡོད་རེད། ད་དེ་ནང་ལ་སི་ཊར་བག་ཀོ་ཧྥི་འཐུང་གི་ཡིན་ལབ་སོང་། ཨ་ནི་ང་ད་སི་ཊར་བག་ཀོ་ཧྥི་ད་འཐུང་སྙིང་ད་འཐུང་མ་སོང་། ཡིན་ན་ཡང་ཁོ་ཚོ་མཉམ་དུ་ད་དེ་འདྲའི་བྱས་ནས་ཁོ་ཚོ་སོང་དུ་འཐུང་། ཨ་ནི་ང་ཚོ་ཁོ་ར་ལྷོད་ལྷོད་བྱས་ནས་འགྲོ། ཡ་ཡ། ད་ང་ཚོ་ ཨ་ནི་དེ་རིང་ང་ཚོ་མཉམ་དུ་བསྡད་གི་རེད། ཨ་ནི་དེ་རིང་དགོང་དག་ང་ཚོ་བཞི་དེ་མཉམ་དུ་བསྡད་གི་རེད། ཨ་ནི་སང་ཉིན་ད་ག་རེ་ཟེར་ར། ད་ང་ཚོ་བཞི་དེ་ཡར་ཕལ་ཆེར་སང་ཉིན་དགོང་དག་དེ་ང་ཚོ་བཞི་དེ་ནིའུ་ཡོག་ཏུ་སླེབས་འགྲོ་གི་རེད་ད། བྱས་ཙང་དེ་ནས་བཟུང་ཚོ་ལ་ད་ཁོ་ཚོ་བཞི་དེ་འདི་པ་བསྡད་དེ་རེད། སྤྱིར་བཏང་ནས་ཁ་སང་འདྲ་པོ་ཡིན་ན་ཁ་སང་ང་ཚོ་མི་གསུམ་ཡོད་རེད། དེ་རིང་མི་བཞི་ཡོད་རེད། མི་གཅིག་མ་གཏོགས་པུ་ར་ཁ་ཁ་རེད། ད་མི་གཅིག་དེ་ག་རེ་ཟེར་ན་ང་རེད། ད་ཁ་ཁ་ཕྱི་མ་རོ། ཁ་སང་ད་ག་རང་རེད། དེ་རིང་ཡང་ད་ག་རང་རེད། ཁོ་ཚོ་སོང་ག་འགྲོ་ཚར་ད། ད་ང་འདི་ལ་དེ་ཅི་ད་ཁོ་ཚོ་ག་རེ་བྱས་ནས་ཅི་ཐག་པ། ཨོ་བླ་མ་དཀོན་མཆོག་མཁྱེན། ད་ངའི་ཊག་གི་མིང་འདི་རེད། AMG ཊག་ཀིང་ཟེར། AMG ཊག་ཀིང་། ཨ་ནི་འདི་ནི་བོད་པ་རེད། ད་ཁོ་མིང་ཆི་ཆི་པ་པ་ལབ་རེད། ཆི་ཆི་པ་པ་ད། ཊག་འདི་མི་འཇོག་བཞག་ན་ཡིན། རླུང་རྟ་དེ་བཞག་བཞག་ན་དེ་དང་དེ་ན་བོད་པ་ནང་ལ་རྒྱང་རིང་མི་ཚེ། དེ་ག་རེ་རེད། ད་དེ་ག་རེ་རེད། ནང་ཆོས་དབང་ལྡན་ལབ་ར། ཨ་རིའི་རྒྱལ་དར་དེ་དང་བཞག་བཞག་འགྲོ། ཁོ་དེ་རེད། ཨ་ནི་དེ་ནི་རླུང་རྟ་ཊག་ཀིང་རེད། རླུང་རྟ་ཊག་ཀིང་། བོད་པ་གི་རླུང་རྟ་ཊག་ཀིང་། ཡི་གེ་ཁོ་ར་རླུང་རྟ་རེད་དོ། ཡ། ད་དེ་ནི་དེ་རེད། རླུང་རྟ་ཁོ་ར། མི་དེ་རླུང་རྟ་ཞེ་པོ་དར་ས་རེད། ད་ག་ས་ག་ལ་རླུང་རྟ་རེད་ཅེས་དེ་རེད། ད་མོ་ཊ་ནང་ལོགས་ཡ་རླུང་རྟ་བཞག་འདུག་ཡིན་ན་ཡང་ད་ཁོ་ཆོས་ལུགས་བྱས་ན་དགེ་ལུགས་ཡིན་ས་རེད། དགེ་ལུགས། རྗེ་འོད་ཟེར་སོང་། འདི་དགེ་ལུགས་ཡིན་པ་100%རེད་ད། ཅི་དེ་འདི་རེད། ཡ་ཁོ་ལ་ཁྱེད་འདི་ལ་ག་རེ་རེད། ཐ་ར་ཕའོ་ལ། ཐ་ར་ཕའོ། ཐ་ར་ལབ་ན་ད་ང་ཚོ་བོད་པ་ལབ་ན་ཐ་ར་ལབ་ན་ག་རེ་རེད་ད། ཐ་ར་ཕའོ་ལབ་ན་རྗེ་བཙུན་སྒྲོལ་མ་ལབ་ར། རྗེ་བཙུན་སྒྲོལ་མ། ཐ་ར་ཕའོ་ལབ་ན་ཐ་ར་ཕའོ་ཡོད་དེ་རེད། རྗེ་བཙུན་སྒྲོལ་མ་ཡི་ཤུ། ད་ཁོ་དེ། ཁོ་དེ་ད་ཁོ་དེ་ཁྱི་ནང་ནང་གར་བཞག་ལྟ་དགོས། ཁྱེད་མི་འཇིགས་མེད་ཕུན་ཚོགས་བཞག་བཞག་འདུག་ཁྱེད་མི་འཇིགས་མེད་ཕུན་ཚོགས། ཁྱེད་མི་འཇིགས་མེད་ཕུན་ཚོགས་བཞག་འདུག་འདི་དགེ་ལུགས། འདི་རྙིང་མ་རེད། འདི་རྙིང་མ། རྙིང་མ་ཞིག་དང་དགེ་ལུགས་ཤིག་ཡོད་ལ། ད་ང་འདིར་ས་སྐྱ་རེད་ན་ཅི་དེ་ནང་རེད་ས། བོན་པོ་ཡིན་ས་རོ། ང་ཚོ་ཆོས་བོད། བོད་ལ་ཆོལ་ཁ་བཞི་ཡ། བོན་པོ་ཡིན་གྱི་མ་རེད། ཁོ་ཅི་དེ། ཁོ་ཡིན་ན་ཨ་རོ་ཡིན་གྱི་རེད། བཀའ་བརྒྱུད་འདྲ་ཡིན་ས་རེད་ད། ཆོས་བརྒྱུད་ཆེན་པོ་བཞི་དེ་དེར་འདུག་ཨ་དེ་རིང་། ད་དེ་ཚོ་ང་ཚོ་བཞི་དེ་དེ་ལ་འདྲ་ར། ཁོ་ཚོ་ག་འདྲ་ར། དེ་ཚོང་ཁང་ནང་སི་ཊར་བག་ཁོ་ཚོ་སོང་ག་འདྲ་ཧ་གོ་མ་སོང་། ཕ་པ་ཡ། ཕ་པ་ཡ། ཨོ་སི་ཊར་བག་གི་འདིར་འདུག་སི་ཊར་བག་གི་འདིར་ཕར་འདྲ་རེད་འདུག་འདི་པར་འདི་མི་འདྲ་ཞིག་མི་འདུག་དགོས་འདི་ཞིག་ཏུ། སི་ཊར་བག་ཚོང་ཁང་ནང་། སི་ཊར་བག་ཆ་ཚང་ཉོ་མ་ཡ། སི་ཊར་བག་ཆ་ཚང་ཉོ་མ་ཡ། ཆ་ཚང་ཉོ་ཡ་མ་ཉོ་ཡ་དེ་མི་འདུག་ང་མིན་ང་མིན། ང་ཅི་ཅི་ཐོན་མིན། ང་རེཌ་བུལ་ཐོན་ཅི་ཆགས། གཉིད་ཁུག་མེད་པ་དྭངས་སིང་སིང་འདྲེས་པ་ཅན་ར་མགོ་ནང་བཞིན་ཆགས་འགྲོ། ད་སང་ཉིན་ཡང་བསྐྱར་ཅིག་ཉོ་ཅིག་གི་དང་དེ་གི་དེ་ཀ་ལུ་ཆ། སི་ཊར་བག་ཁ་ཅིག་རེད་ཤག་There you are, sir. མོ་ཊ་དེ་འདྲ་རིང་པོ་ཅིག་འདུག་ཨ་མ་མ་འཁོར་ལོ་ག་ཚོད་ཡོད་ས་རེད། ཇོ་རོང་འཁོར་ལོ་80་90་ཡོད་ས་རེད། ད་དེ་དེ་ཁོ་བཏང་ངེས་ཅིག་རེད། ད་དེ་དེ་དེ་རེད། ཁོ་མིང་ཅིག་ཅིག་ཕ་ཕ་ལ་རེད། ད་ཁོ་སླེབས་སོང་དེ། ཡག་པོ་ཏོ། ཡག་པོ་ཏོ། ད་ཁོ་སླེབས་སོང་། འགྲོ། Let's go. མགྱོགས་པོ་ཞེ་དྲག་མ་གཏོང་། ག་ལེ་ག་ལེ་གཏོང་། ཧ་གོ་ས། ག་ལེ་ག་ལེ་པས་གཏོང་འགྲོ། ཇོ་རུ་མགྱོགས་པོ་གཏོང་འགྲོ། ཁོ་ཚོ་སོང་། ཁོ་གཉིས་གཉིས་འགྲོ་སོང་། ད་གཅིག་དེ་ལྷག་དེ་ཡོད། ད་གཅིག་དེ་སླེབས་སོང་ད། ད་གཅིག་དེ་སླེབས་སོང་། རླུང་རྟ་གི་རླུང་རྟ་དེ། ཨ་ཡ་ད་རླུང་རྟ་སླེབས་སོང་། རླུང་རྟ་རླུང་རྟ་རེད་ཅེས་ཟེར། ག་ས་ག་རླུང་རྟ་རེད་ཅེས་ཟེར། ཡ་ཡ་ག་ལེ་ག་ལེ་ཏོ། ག་ལེ་ག་ལེ། ཡ་ད་ཁོ་ཚོ་གཏོང་ག་འགྲོ་སོང་དེ། གཅིག་ནི་འདི་རེད་ཤག་གཅིག་ནི་འདི་གོང་དུ་རེད་ཤག་ཨ་ནི་ཁོ་དེ་འགྲོ་སོང་ད། རླུང་རྟ་དེ་གཅིག་ལ་ད་ང་རླུང་རྟ་གཅིག་འགྲོ་ན་ང་རླུང་རྟ་ད་ཉེན་ཁ་ཡོད། འདི་ཤོད་ཅིག་ངའི་མོ་ཊ་འདི་ལོ། ངའི་མོ་ཊ་རྒྱོ་ལོ་ལ་ཡོང་། ཨོ་མོ་ཊ་གཞན་པ་ཞིག་ངའི་མོ་ཊ་འདི་ལ་མོ་ཊ་ཞིག་བཞག་བཞག་འགྲོ། ད་ངའི་མོ་ཊ་དེ་རེད། ད་ང་མོ་ཊ་དེ་ཡར་ལེན་ནས་ཡོང་། བཏང་འདྲ་ཡ་རེད་ད། ཡ་ད་ཁ་ཉིན་དེ་ཁ་ཉིན་ནས་སྟོན་པ་འགྲོ་ཚུལ་ད། གཅིག་ད་ཐག་གཅིག་ཐག་མ་སོང་། ང་ཚོ་ཚོ་ངོ་དེ་འགྲོ། ད་ལྟ་ཉི་མ་ཡིན་ལ་མིན་ལ་འདྲ་ཅིག་འགྲོ་དེ། རླུང་རྟ་དེ་འགྲོ་འགྲོ་གི་འགྲོ། ད་འདི་ངོ་ལ་ཧ་ཡོད་འདྲ་རེད། ཚང་མ་དེ་རོགས་ད། ཚང་མ་དེ་ཁྲུ་དེ་རོགས། ཡ། ཚང་མ་ཡག་པོ་ཁྲུ་གི་འདུག་ད་ཁྱོད་རང་ཚོ་ད་ཉག་རོགས། འདི་ད། བ་ལེ་འདི་བ་ལེ་འདི་འདྲེ་འདི་འདྲེ་འདི་ད། ད་ཤ་ནི་ཤ་ཏོག་ད་ཤ་རེད། ཤ་ཏོག་ད་ཤ་ཤ་རེད། ད་དེ་ནི་འདི་ཚོང་ད་འདི་པུ་ར་འདི་ནི་པོ་ད་ཤ་ད་ང་ཚོ་དགོང་དག་ཁ་ལག་ལྷོད་ལྷོད་བྱས་ནས་ཟ་ཡ་རེད་ད། ད་དེ་རིང་དགོང་དག་འདི་ལ་ཉལ་རེད་ད། དེ་ང་ཚོ་ཊེ་ན་སི་ག་ཅི། AZ36། ཨ་ནི་ལྷོད་ལྷོད་བྱས་ནས་ཡང་སང་ཉིན་ཞོགས་ཀས་ང་ཚོ་ཡང་། ད་སང་ཉིན་ང་ཚོ་དགོང་དག་ཏུ་ནུས་ཡོད་འཇོག་བྱ་རོགས་པུ་ར། ཡ། ཡ་ཡ། ད་ང་ཚོ་འདི་ལ་ད། ཏྲེ་པོ་ཙི་ཙི་པ་ཇ་ད་ད་ཡིར། ཕ་ས་ཙི་ཙི་ཏམ་ར་བ་ད། ཨེ་འདྲེ་ཅན་དེ་དེར་ད་ཡིར། ད་ལྷོད་ལྷོད་ཅན་ཏམ་ན་ད། ཁ་ལག་དུ་ཟ། ལྷོད་ལྷོད་ཅན་ད་ཁ་ལག་ཚ་དྲོ་ཚ་དྲོ་འདྲ་བོ་ཡོད། ད་ང་ཚོ་ཁ་ལག་དེ་ཚོ་ཚ་དྲོ། ད་ཁོ་ད་ད་ཙི་ཙི་ཡོད་ར་ད་ཚ། ཕ་ས་ལོ་ཆུང་ཆུང་དུ་དུ་རེད་དེ་ར་ཊྲག་གཏོང་ངེས་ད་དེ་འདྲའི་ཅང་མ་རེད་ད། དེ་ནི་ལོ་ཆེ་ཤོས་འདྲ་པོ་དེ་ང་ཡིན་ས་རེད་མི་འདུག་དེ་ཚོ་པུ་ར་ལོ་ཆུང་ཆུང་རེད་ད། ཆུང་སར་འཇོ་ཡོད་མ་རེད། ཁྱེད་མི་ཡང་སེམས་པ་ཤོད་ངེས་ན་དེ་འདྲ་ཡོད་པ་ན་པེ་ཤ་དེ་ཡག་པོ་བཟོ་དགོས་རེད་གླ་ཆ་ནི། ན་ང་ལ་འབྲེལ་བ་བྱེད་རོགས་བྱས་ན་ངས་ཕུང་ནི་མ་འདི་ལ་བཞག་བཞག་དགོས། སུ་དགའ་ན་ཡག་པོ་ཡོད་རེད། ཕོ་གསར་ཚོ་དང་མ་ནི་རེད། ཁྱེད་ཀྱི་པ་པ་ཁྲག་དེ་རྫིག་པོ་ཞིག་པོ་ས་འདི་དང་། ཉ་རོང་སྐྲ་དང་ཡག་པོ་བྱས། ཨ་མ་མ་ཇོ་རོང་མོ་དེ་ཚོ་དང་། ག་ཚོད་སྤྲད་དེ་ལོ། ལོ་མོ་དེ་རྫིག་པོ་ཞིག་པོ་འདི་དང་། ས་ཡ་2། ས་ཡ་2། ནེ་པ་ལ་ས་ཡ་2་རེད། ཇ་པ་ནི་ཛི་ས་ཡ་2་རེད། ད་ཚོད་འགྲོ་ཡོད་ཀྱི། ད་ལྟ་ཁ་ལག་ཚོད་འགྲོ་ཡོད་ཀྱི། ཡ་ག་ཡ་ག་ཡ་ག། གྲོད་ཁོག་འགྲངས་སོང་འགྲངས་སོང་ད། གྲོད་ཁོག་འགྲངས་སོང་། ཡ་ད་གྲོད་ཁོག་འགྲངས་སོང་། ཁ་ལག་ཞིམ་པོ་ཞིམ་པོ་ཆགས་འདུག་ད། འདི་ཚང་མ་འདི་ཞིམ་པོ་འདུག་ད། ད་ང་ཚོ་བཟོ་ཡ་དེ་རེད། ད་དེ་བག་ལེབ་ནི་འབྲས་བུ་བཙོས་ནས་བག་ལེབ་ཟ། བག་ལེབ་ཞིམ་པོ་ཆགས་སོང་ང་བཟོ་རུང་། དེ་ད་རིང་ང་ཚོ་ཁ་ལག་བཟོ་རེད་བཟོ་རེད། ད་རིང་ཊ་རག་ནང་བཟོ་རེད། ཚང་མ་འདི་ཞིམ་པོ་ཞིམ་པོ་ཆགས་འདུག་ད། ཞུ་བ་དེ་ལས་ད་ཞུ་བ་དེ་ལས་ཞུ་བ་དེ་ལས་ད་ནང་སྲིད་ཡིན་ཟེར་ད། བླ་མ་ལ་མཆོད་བརྗོད། སངས་རྒྱས་ལ་མཆོད་བརྗོད། ཆོས་ལ་མཆོད་བརྗོད། ཡོན་ཏན་ལ་མཆོད་བརྗོད། སངས་རྒྱས་ལ་མཆོད་བརྗོད། ཡོན་ཏན་ལ་མཆོད་བརྗོད། བླ་མ་ལ་མཆོད་བརྗོད། སངས་རྒྱས་ལ་མཆོད་བརྗོད། ཡོན་ཏན་ལ་མཆོད་བརྗོད། ད་ངའི་རོགས་པ་དེ་ཚོ་ལངས་ཚར་ཡིན་ན་ཧ་གོ་མ་སོང་ད་ལྟ། འདི་དགོང་ནི་ཞོགས་ཀས་སྔ་མོ་ཞེ་པོ་འགྲོ་གི་ཡིན་མདོག་མདོག་འདྲ་བོ་བྱས་བཏང་འདུག། འདི་འདྲ་ཆགས་སོང་ད། དེར་པུ་ར་རླངས་པ་ནབ་ཤོད། གྲོང་ལོ་བཏང་བཞག་ཤ་རང་འདི་ཆགས་དང་འདུག། རླངས་པ་ནབ་ཤོད་ཤེལ་སྒོ་དེ་ཚོ་ཆེ་མི་རིམ་འདྲ་ཆགས་ཚར་འདུག། ཁོ་གཉིས་གཉིས་ཆ་ནི་ཕ་ཤོ་གཉིས་འདི་ཤ། ན་ཁོ་ལ་འདི་པ་བསྡད་འདི་ཤ། ཨོ། བླ་མ་ལ་མཆོད་བརྗོད། སངས་རྒྱས་ལ་མཆོད་བརྗོད། ཆོས་ལ་མཆོད་བརྗོད། ཡོན་ཏན་ལ་མཆོད་བརྗོད། བླ་མ་ལ་མཆོད་བརྗོད། སངས་རྒྱས་ལ་མཆོད་བརྗོད། ཆོས་ལ་མཆོད་བརྗོད། ཡོན་ཏན་ལ་མཆོད་བརྗོད། ཡོན་ཏན་ལ་མཆོད་བརྗོད། ད་འདི་ནི་ངའི་ཊ་རག་རེད་ད་ད་ན། ད་འདི་ནི་གི་རིན་ཐར། གི་རིན་ཐར། གི་རིན་པ་ཝར། གི་རིན་པ་ཝར། ཨེ་གི་རིན་པ་ཝར་ལོངས་ཤོག། གི་རིན་པ་ཝར་ལོངས་ཤོག། ཉི་མ་དེ་ད་ལོངས་ཤོག། ཆུ་ཚོད་6པ་ཕྱེད་ཀ་རེད་ད་དེ་ལ། ད་དེ་རླུང་རྟ་དེ་ཉིན་ན་རླུང་རྟ་ལ། ད་རླུང་རྟ་དེ་ལྷོང་གོ་རླུང་རྟ་ཅོ་ད་དེ། རླུང་རྟ་དེ་ནས་ཉིན་དེ་ནི་ད་རླུང་རྟ་དེ། རླུང་རྟ་ལྟ་བ་ཤོག་ཟེར། ད་རླུང་རྟ་ལ་སྐད་བཏགས་དགོས་ད། ལོངས་ཤོག་གི་ལོ་མ་ཁ་ང་ཚོ་ཤོག་གི། ཨེ་རླུང་རྟ་ལོངས་ཤོག། རླུང་རྟ་ད་ལྟ་ལོངས་ལོངས་ཤོག། ད་དེ་ཡང་ཆི་ཆི་པ་པ་ལ་ད། ཨེ་ཆི་ཆི་པ་པ་ལོངས་ཤོག་ལོངས་ཤོག། ལོངས་ཤོག། ཨེ་ལོངས་ཤོག། Good, okay. ཡ་ཡ། ད་དེ་འདྲ་རེད་ཤག། དེ་ར་གནམ་གཤིས་དེ་ཚོ་སྐྱིད་པོ་ཞེ་པོ་འདུག། དེ་རླངས་པ་སྨུག་པ་འཁྲིགས་འདུག། སྨུག་པ་འཁྲིགས་འདུག། དེ་འདྲའི་འདྲ་པོ་རེད་ཤག་ད། ད་ང་ཚོ་ཤི་ནི་དེ་ཤི་དེ་རེད། ཊ་རག་དམར་པོ་གཉིས་འདུག། ད་ཕ་གི་དམར་པོ་གཉིས་འདུག། གཅིག་ནི་ངའི་དེ་རེད། གཅིག་ནི་གི་རིན་པ་ཝར་རེད། ཨ་ནི་འདི་ལ་ཆེ་ཤོས་ཁོ་གཉིས་ཉོ་ཊ་རག་དེ་འདི་ཤ་བཞག་ཤ་འདུག། གཅིག་འདི་རླུང་རྟ་རེད། གཅིག་ནི་ཌི་ཌི་རེད། ད་ཨ་རིའི་རྒྱལ་དར་དེ་ད་ཁོང་ལ་བཞག་ཤ་འདུག་ད་དེ། ཨ་རིའི་རྒྱལ་དར་ག་འདྲ་བཞག་ལྟ་གོ། ཨ་རིའི་རྒྱལ་དར་དེ་ད་ཁོང་ལ་ལྟ་བཞག་ཤ། ཡ། ད་སུ་འདྲ་པོ་ཅིག་འཁྲུལ་ན་དེ་ནི་གར་བྱས་ཧ་གོ་མ་སོང་ད། སུ་ཅིག་འཁྲུལ་ནི་རེད་ལབ་སོང་། ངའི་རོགས་པ་གཅིག་ནི་འདི་འགྲོ་འདི་ལྟ་ཞིག་བལྟས་འདུག། སུ་འཁྲུལ་ནི་ཡ་རེད། གཞན་པ་གཉིས་ནི་འདི་འདས་ད་ཞིག་ད་གར་བྱས་ཧ་གོ་མ་སོང་། ད་ཁོ་ང་གཉིས་ནི་འདྲ་སུ་ཅིག་འཁྲུལ་ནི་ཡ་རེད། ཁོ་ཅིག་ང་ཚོ་སོང་། ཁོ་ར་སུ་འཁྲུལ་ནི་ཡ་ན་སུ་འཁྲུལ་ད་གཅིག་བྱས་ན་ཁ་ལག་འདྲ་དེ་ཟ་བསྡད་ཀྱི་རེད་ད། ད་ང་ཚོ་འདི་ནས་ཞོལ་ཇ་ཁ་ལག་ལེན་བྲིས་བསྡད་དེ་རེད་ད། ཨ་ཧོ་པོ་ཨ་ཧོ་པོ་ཁ་ལག་རེད་ད། ཨ་ཧབ་ལོ་ཨ་ཧབ་ལོ་ག་རེ་ད་ད། ཟ་ཁང་དུ་མིང་འདི་རེད་ལ། ཨ་ཧབ། ཁོ་ནི་འདི་ནི་མ་ཇོང་རབ་ཙ་ཏ་སི་ཏི། མ་ཇོང་ཙ་ཁྱད་པར་ཡིན་ས་རོ། མ་ཇོང་དཔེ་ཁྱད་ཆེ། ཨ་ཧ། ཨེ་ལོ་སོ་གར་ཙ་གི། ཁོ་གར་ཙ་གི། ཁོ་ད་ཤི་ད་ད། ཡིན་པ། ངས་ཁོ་དགོས་འདུག་ངས་མ་སོང་། ད་དེ་ཨོ་ཝར་སའིཛ་གི་མོ་ཊ་ནང་འདུག་ཨ། ཁོ་ཚོ་མ་ཐག་དགོས་འདུག་ལ་སོང་། ང་ཚོ་སྒོ་ཕྱེ་ན་སོ་ཤོག་དེ་ད་ལ་རེད། སྒོ་ཕྱེ་ན་སོ་ཤོག་ཆུ་ཚོད་6་པ་ལ་སྒོ་ནང་རྡུང་ཞིག་ལོ་སོང་ནི་འདི་ཁོ་ཆུ་ཚོད་ལོ་ཙ་སོང་། མ་ང་དང་པོ་ད་ང་ཁ་སང་འདི་ཁོ་ཆུ་ཚོད་ཕར་འགྲོ་ཚར་ན་ནང་ལ་དགའ་རུ་བསྡད་ཡ་གཙང་མ་ན་བཟོ་ཡང་ཐུར་ཆེ་ར་ཆུ་ཚོད་1་རོ་བསྡད་ཡ་ར་ང་ཆུ་ཚོད་དང་པོ་ཤེས་ཁ་ཙམ་མ་གཉིད་ཁུག་མ་རེད། ཡིན་ན་སྔ་པོ་སད་སོང་བ་ནི། ཨ་བྱས་མི་འདུག་བ་ནི། ཉིན་བསྡད་ན་ནི་ཆུ་ཚོད་མི་འདུག་བ་ནི། ལོང་འགྲོ་ན་ཡག་ཤོས་མ་རེད། ཡ་ཡ་ད་ང་ཚོ་པུ་ར་ཁ་ལག་ནི་རག་སོང་། ཁ་ལག་པུ་ར་ཁུ་འདྲ་ཡིན་ས་ར། ཕྱི་ལོགས་བསྡད་ཡིན། ཕྱི་ལོགས་བསྡད་ས་ཡིན་པས། ད་ལྟ་རེད་ཕྱི་ལོགས་བསྡད་ས་ན་ཨོ་ཟ་བས། ཞལ་ལག་མཆོད་ད་ང་ཚོ། ཕྱི་ལོགས་འདུག་པ་འདིར་འདུག་པ་གོ་ཆ་ཅིག་འདུག་པ། ཡ་ད་ཁ་ལག་པུ་ར་ཅི་པར་ཡ་ཅི་པར་མ་རེད། ཁ་ལག་དེ་ཡ་ཕེ་ད་ད་ཁ་ལག་ག་ན་ག་ན་ད་ད། ཨ་ཤོ་ཅ་ས་གོ། ཡ། ཁྲག་གི་འདྲ་བའི་གི་ཨོ་མ་མ། ཤོ་ཅ་འདི་རེད། ཨ་མ་དེ་ཁྲག་གི་འདྲ་བའི་ཤོ་ཅ་ལ་འདི་ས་དེ་འདྲ་ཡོད་རེད། ད་ཉ་རོང་ཁ་ལག་ག་དེ་རེད། ཕྲེན་ཆི་ཕྲའི་དེ་རེད་འགྲོ། ཇ་ཏ་ག་ནི་གི་རོ་བ་ཅི་པ་ཅི་པ་ཡི་སར་ད། ང་དེ་འདྲ་ལོ་ཞོ། ཨོ། ད་དེ་དེ་དེ། ངའི་ཁ་ལག་ག་རེ་ཞིམ་པོ་འདུག་ང་ཕྲེན་ཆི་ཕྲའི་ལོ་མེད་ད་ག་རེ་ག་རེ་ད་གཞན་པ་ཅིག་ལོ་ཞོ། མ་ཤི་པོ་ཊེ་ཊོ་ས་ཡིན། མ་ཤི་པོ་ཊེ་ཊོ་ཡིན་ན། ཕྲེན་ཆི་ཕྲའི་ལོ་མ་ཤི་པོ་ཊེ་ཊོ། ད་ངའི་ཁ་ལག་ག་རེ་འདུག་ལྟ་གི་ད། ང་ག་ཅི་ཤེས་ལ། ཨོ་ཡ་ཡ་ཨ་བོ་ཁ་རོ་རེད་ན་ངི་ན་ཨ་བོ་ཁ་རོ་ལོ་འདི་ད་རོ་ཡོད། ཞིམ་པོ་འདུག་ཨ། ན་ཡང་ཅོ་ན་རེ་རེ་ཤི་ད་ན་རེ་རེ་ཤི་ད་ན་ཉུང་དྲགས་སོང་། ཅོ་རོ་མི་སུ་ན་ན། རྒྱ་རོང་ཆེན་ཚད་ཚོད་ཅོ་རོ། ཏིང་འཛིན་རྒྱ་མཚོ་ལ། ད་ན་མ་ཤི་ན་མ་ཤི། པ་པ་ཅོ། ཌོང་ཀི་ད་ན། ཨོ་ཁེ་ད་ག་ལེ་ས་ཤ་གི་རོ། ད་པར་རྒྱ་དེ་ཚོད་བྱས་སོང་། ཞིམ་པོ་འདུག་ཉ་རོ་ཞིམ་པོ་འདུག་ཡིན་མདོག་ཁ་པོ་འདུག་ད། ཚེ་རྡོག་རྡོག་ཅིག་རྡོག་རྡོག་ཅིག་གཏོང་ད། ཞིམ་པོ་འདུག་ཁྱོད་རང་ཞིམ་པོ་ཡོད་ང་ད་ཞིམ་པོ་འདུག་ང་ལ་ཆི་ཀིན་ཆི་ཀིན་ཡོད་ལ། ཨ་བོ་ཁ་རོ། ཨ་བོ་ཁ་རོ། བེ་ཀིན་ཡོད་ལ། ཁྱོད་ང་གཉིས་ཨོ་ཌར་གཏོང་དོ་གཅིག་པ་གཅིག་རྐྱང་རེད། ཡ། ཁྱོད་རང་རེད། ཁྱོད་ཁོང་ཚོ་ང་ལ་ལྟ་འདུག་ཁྱོད་སྤྱང་པོ་ཡིན་ས་རེད་ང་ནང་བཞིན། ཁོ་གཉིས་ལག་ལེན་ཡིན་ཡིན། ཕྲེན་ཆི་ཕྲའི་ངས་གཟུགས་པོར་འཕྲོད་བསྟེན་བྱས་ནས་མ་ངེས་འདུག་ང་གཉིས་ཨ་བོ་ཁ་རོ་དེ་དང་། ཨ་བོ་ཁ་རོ་ཡོད་རེད། ཡ་ཡ། ཨོ་ཙི་སྤྱང་པོ་རེད་ཤག་ཨོ་ཙི་སྤྱང་པོ་རེད་ཤག་ང་གཉིས་འདྲ་པོ་འདྲ་པོ་ཡིན་ས་རེད། ཡ་ཡ་ད་ང་ཚོ་གྲོད་ཁོག་འདྲ་པོ་ཨོ་ཙི་འགྲངས་ཡིན་ས་ད་མ་པུ་ར་ཤིང་ཏོག་ས་ད། ད་ག་ཅེ་ང་ཚོ་ཉི་མའི་ཁ་ལག་ཟ་ཡ་ཟ་ཡ་མེད་ད། ཏི་གོ་ཉི་མའི་ཁ་ལག་ཟ་ཡ་ཟ་ཡ་མ་རེད། ད་ཤོ་ཇ་ས་ཚ་དུ་ཉིན་གུང་ཁ་ལག་དང་པོ་དྲན་གི་འདུག་དྲན་གི་མི་འདུག་ཀྲོ་ཧྥན་ནི་སྣུམ་བླུགས་ཡ་རོ། སྣུམ་བླུགས་ཡ་རོ། ཁོ་གཉིས་ནི་སྣུམ་བླུགས་གོ་མ་རོ། ཁ་ལག་ཞིམ་པོ་བྱུང་སོང་ཅོ་རོགས་ཚོ། ཁ་ལག་དངོས་གནས་ཞིམ་པོ་འདུག་ད། གནམ་གཤིས་ཡག་པོ་ཚ་བ་ཞེ་དྲག་མེད། ཁ་ལག་ཞིམ་པོ་མི་འདུག་སུ་རེད། ངས་བསྐོར་བཅོས་ཡ་དེ་རེད། ཁྱོད། འདི་ངའི་མོ་ཊ་ཡུ་ཊུབ་ནས་བཞག་ཤག་འདི། ཁོ་མ་སོ་ཀ། ཡ་ཡ་ད་ཁ་ལག་ཟ་ས་སོང་ད་འགྲོ། ཁ་ལག་ཞིམ་པོ་བྱུང་སོང་ར་ད་ད་ད་ནས་འཛིན་ཆ་ཆ་རོང་ད་ལ། ཨའི་སི་ཀོ་རུ་མགོ་དེ་ནས་ཚུད་འདུག་ཡ། གྲོགས་མོ་འདི་ཨའི་སི། ཚ་བ་འདི་ད་ལྟ་ཨའི་སི་འཛིན་ན་འདྲི་འདྲི་ས། སྐུད་པ་ཅིག་དྲངས་ན་འགྲིག་གི་རེད། སྐུད་པ་ཅིག་སྐུད་པ་ཅིག་དྲངས་ན་འགྲིག་གི་རེད། སྐུད་པ་ཅིག་དྲངས་ན་འགྲིག་གི་རེད། སྐུད་པ། ཞེ་ས་བརྗོད་དེ་ཧ་གོ་མི་འདུག་པར་བརྗོད་ན་འགྲིག་གི་རེད་ལོ། དེ་ཚེ་སོང་འདུག་ཡ་པར་བརྗོད་ངས་པར་བརྗོད་ཤི་ད་ཚེ་ཡག་པ་ད། ཚེ་ཤི་ཤི་ར་བ་ན་འོ་ཡ། སྐད་ཆ་བཤད་ན་སྐད་ཆ་ཤུགས་ཆེན་པོ་མ་བཤད་ན་ཚོར་གི་མ་རེད་པས། ད་འགྲིག་ས་རེད། ད་འགྲིག་ས་རེད། ཐུགས་ཆེ་གནང་། ཐུགས་ཆེ་གནང་། དེ་ལས་རྒྱལ་ས་དཔོན་ཆགས་སོང་དེ་རིང་ཁྱེད་ཚོ། ཡ་ཡ། ད་ང་ཚོ་འགྲོ་འགྲོ་བྱེད་དེ་རེད་ད། ཁོ་མོ་ཊ་ཞིག་ནི་སི་ཊར་ཊི་བྱས་སོང་དེ། ཁོ་ལ་མི་སྤྱིར་བཏང་ཆི་ཆི་པ་པ་ལ་གོ་མེད། ཆི་ཆི་པ་པ་ལ་ན་ལྡིང་ལྡིང་བྱས་བྱས། མི་ལྡིང་ལྡིང་བྱས་བྱས་རེད་ད། ད་གྲ་སྒྲིག་འདྲ་པོ་བྱས་འགྲོ་ད་ད། ད་ཁོ་གཉིས་གཉིས་ཆ་མོ་ཊ་སི་ཊར་ཊི་བྱས་སོང་། མོ་ཊ་སི་ཊར་ཊི་ལ་ན་ད། མོ་ཊ་ཁ་ཕྱེ་སོང་ད། མོ་ཊ་འགོ་བཙུགས་ཡ་བྱས་སོང་། དེ་འདྲ་རེད་ད་ཁོ་ད། ད་ལྷོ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 ད་གཏོང་ཨོ་ཁེ། རྒྱལ་དར་དེ་དང་ངོ་ན་འགྲོ་ན་ཨ་རིའི་རྒྱལ་དར་དེ་དང་ནང་ན་བཞག་བྱ་འགྲོ། དེ་ན་དབྱིན་ཇི་འདྲ་པོ་ཁ་སང་གི་ཁྲིད་སླེབས་སོང་། ཁོ་ནི་འདི་ནས་ཀྱང་བཏང་བསྡད་འདུག་ད་ག་ལེ་ག་ལེ་གཏོང་ན་འགྲིག་ས་རེད། ཁོ་ཁོང་སླེབས་སོང་། ད་རླུང་རྟ་འགྲོ་སོང་། ད་རླུང་རྟ་ཆུ་ཏག་ཏག་ཤོག་རླུང་རྟ་ཆུ་ཏག་ཏག་ད་རླུང་རྟ་འགྲོ་སོང་། ད་དེ་དུས་དུ་འགྲོ་སོང་། ད་རོ་པ་དེ་དེ་སླེབས་སོང་། Green Power། Tara Power, Tara Power, Tara Power། ག་ལེ་ག་ལེ་གཏོང་ན་ག་ལེ་ག་ལེ་གཏོང་འགྲོ། ད་ལྟ་འདིར་མོ་ཊ་སླེབས་དང་འགྲོ། མོ་ཊ་སླེབས་དང་མོ་ཊ་ཕར་གཏོང་དགོས་ར་དེ་ནས་འགྲོ་ཡ་རེད་ད། ཨོ་ཁེ་བཱའི་བཱའི། ཡ་ད་དེ་ནང་ཞོགས་ཀས་ང་ཚོ་ཞོགས་ཇ་ཟ་ཚར་ནི་རེད། དེ་ནས་སོ་འཁྲུ་དེ་བྱས་ན་ད་ང་ཚོ་ད་རེས་ཞོགས་ཀས་འགྲོ་དེར་ད། ཡིན་ན་ད་ད་ལྟ་དགོང་དག་ཟེར་ད། དེ་གོ་ང་ཚོ་ཡང་ཁ་ལག་ཅིག་ཟ་གིན་ལོག་སོང་། དེ་ནས་ཁ་ལག་ཅིག་ཟ། ཡིན་ན་དེ་རིང་དགོང་དག་ང་ཚོ་པུ་ར་ནིའུ་ཡོག་ལ་འཇོག་བྱ་རེད་ད། ད་ཁོ་ཚོ་པུ་ར་འགྲོ་ཚར་སོང་ན་ང་འདི་ལ་སེ་ལྷག་བསྡད་རེད་ད། ང་འདི་ང་རང་མོ་ཊ་འདི་བཞག་བཞག་ཡོད་རེད། དེ་ནས་ག་ལེ་ག་ལེ་ཅིག་འགྲོ་ད་བཏང་འདི་ན་ན་ཡག་གི་འགྲོ་མ་རེད། ཁོ་ཚོ་པུ་ར་འགྲོ་ཚར་སོང་། ང་ལེབ་ཆར་ཚར་རོགས། ཨ་ནི་ཉི་མ་ཁོ་རང་ཚ་པོ་ཞེ་དྲག་མིན་གྲང་མོ་ཞེ་དྲག་མིན་ཏག་ཏག་འདྲ་པོ་ཅིག་མོ་ཊ་དེ་ལྟ་ལྟ་ར་སྐྱིད་པོ་ཞེ་དྲག་ད་ཞིག་ལྟ་ལྟ་ལྟ་མི། ཞང་ལི་ལ་མོ་ལ་རེ་སི་ཏ་ཏ་རི་ཏ། ད་ཡིན་ན་མ་ཊྲག་ཅིག་སླེབས་སོང་། ད་ཊྲག་དེ་ག་འདྲ་འདྲ་ལྟ་དགོས། ད་ཡིན་ན་འདི་ལོ་འགའ་81རེད། ཊེ་ན་སི་ཟེར་དེ་ཨ་རི་མངའ་སྡེ་བྱས་པ་ན་མངའ་སྡེ་སྤྱི་དམངས་འདྲ་པོ་འདྲ་པོ་རེད་ད། ཡ་ཡ། ད་ད་ཧའི་ཝེ་སླེབས་སོང་། ད་ནི་ང་ཧའི་ཝེ་སླེབས་དེ་ལ་ཡང་ང་པར་བརྗོད་ན་ཡག་པོ་མི་འདུག་ག་རེ་ཟེར་ན་ཧའི་ཝེ་ནི་མོ་ཊ་མགྱོགས་པོ་གཏོང་འདྲ་ད་རོགས། མོ་ཊ་གཏོང་འདྲ་དེ་ལ་ཨོ་པར་བརྗོད་མིན། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་ཉུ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 ང་བཟོ་གི་ཡིན། ཨ་ནི་ཚང་མ་ཐུགས་ཆེ་ན་གཟིགས་རོགས་གྱིས། ཡ་ད་ང་ཚོ་ད་ལྟ་འདི་ལ་གཟུགས་པོ་ཅིག་འཁྲུད་ན་ཁོ་ར། ཤ་བོ་ཅིག་བཅད་དང་འདི་ལ་གཟུགས་པོ་འཁྲུད་རོགས། ནོར་ལུས་ད་མི་པར་དྭངས་སིང་སིང་འདྲ་པོ་ཆགས་འདུག་ད། ད་གཟུགས་པོ་ཅིག་འཁྲུད་དང་དཔེ་ཇོ་ལ་དེ་ཁོ་ན་དེ་ལྟོས་དང་། ཇོ་ལ་དེ་མ་ལོག་པ་དེ་གོང་ཆེན་པོ་རེད་ད། ཇོ་ལ་ཏོག་ཏོག་སོང་ཤེས་དེ་རེད་ད། LV་ཟེར་དེ་ལྟོས་དང་། ཀྲག་ཤི་ལ་དེ་ནང་ལ། ད་ང་ཚོ་པུ་ར་གཟུགས་པོ་འཁྲུད་ལྷོད་ལྷོད་བྱས་ཏེ་ང་གཟུགས་པོ་འཁྲུད་དེ་རེད། ཨ་ཅོ་དེ་ཁོ་འགྲོ། ཨ་ཅོ་མ་ཚ་ཁོ་ཚོས། ཁྲིད་ཁོ་རང་ག་ཅིག་ཨ་ཅོ་དེ་ཡོད་ཡོད་ཟ་ཡིན་ན་ཨ་ཅོ་དེ་ཚོ་ཨ་རི་ཡག་པོ་མི་འདུག་ག་ལ་གི་རེད། མ་པ་ར་ཨ་ཅོ་དེ་བེད་སྤྱོད་བཏང་ད་རོ་ན་བཙོག་པོ་འདྲ་པོ་ཆགས་བཏང་ན་པ་རི་པ་ཅིག་ང་སྔོན་མ་ཐེངས་མ་ཁ་ཤས་བེད་སྤྱོད་བཏང་ཡིན་ཟ། ཡིན་ན་ཡང་ང་གདོང་པ་ལ་ཅིག་འབྲུམ་པ་འདྲ་པོ་བྲོས་ཡ་ད་དེ་འདྲ་འདྲ་མི་འདྲ་ཞེ་པོ་བྱས་སོང་། དེ་བྱས་ན་ངས་ད་ང་རང་ག་དུས་ཡིན་ན་ང་རང་ཡིན་ཏེ། ང་རང་ཨ་ཅོ་རང་མི་ཚོ་གཞན་པ་ཨ་ཅོ་ཁོ་ཚོ་ཁྲིད་ཡ་ག་ཅིག་ཨ་ཅོ་དེ་བེད་སྤྱོད་བཏང་མེད། ཀྲག་ཤ་ག་ཅིག་གཟུགས་པོ་འཁྲུ་ཡ་ག་ཅིག་ད། དེ་འདྲ་རེད། ད་ལྟ་ང་ཚོ་ཤི་དེ་རེད། ཁོ་ཊྲག་རེད་འདི་རེད། ད་ཊྲག་ཤི་ཆ་དེ་རེད། ད་དེ་ནས་ན་རི་ཅོར་ངའི་གྲོགས་པོ་ཅོར་ན་རི་ཅོར། དེ་རེད་འདིར་ཐུག་སོང་ཇོ་རིན་པོ་ཆེ་ཚོ། ཁོ་ཡིན་ན་ཝ་ར་མི་ལ་ཁོས་ལོ་སོང་། འདི་བོད་པ་རེད་ལོ་ཟེར། ད་ཁོ་ཚོ་ཡིན་ན་ཅག་ཅག་ལ་འདི་ཡིན་ཁོ་མ་ཟེར། འདི་བོད་པ་རེད་ལོ་ཟེར། ཡིན་མ་ཡིན་ཧ་གོ། འདི་ཡིན་ན། འདི་བོད་པ་རེད། མ་རེད། མ་རེད་ལོ་སོང་། མ་རེད་ལོ་སོང་། ཅི་ཅི་པ་པ་རེད་ལོ་སོང་། ག་ནས་ཅི་པ་པ་ག་བྱས་སོང་ད། ཁྲོ་ག་འདི་མི། འདི་མ་ན་ཡ་ཁྱོད་རང་ག་ལ་ཡོད་ཅི། ད་ལྟ་ས་ཆ་དེ་བྱས་པ་ན་ང་ཚོ་ད་ལྟ་འདི་ལ་སླེབས་བསྡད་ཡོད་ཅི། ཝི་ཇི་ནི་ཡ་སླེབས་ཚར། ཝི་ཇི་ནི་ཡ་ད་ཕེ་ཊོ་ག་ཅི་ཡོད། ཝི་ཇི་ནི་ཡ་ད་81 Highway81། ཨ་ནི་205ཡིན་ཟེར་བ། ད་80བྱས་པ་ནི་205། ད་ང་ཚོ་ཝི་ཇི་ནི་ཡ་རོ་རྫོགས་འགྲོ་རྫོགས་འགྲོ་འདྲ་པོ་རེད། ད་ལྟ་ང་ཚོ་དུ་པ་ཡར་འགྲོ་ཡོང་རྒྱུ་ཁ་ལག་ཟ་གི་ཡིན་ལོ་ཟེར། ད་དེ་རིང་དགོང་དག་ང་ཚོ་ནིའུ་ཡོག་ཆུ་ཚོད་ག་ཚོད་སླེབས་རེད། ཆུ་ཚོད་10པ་11སླེབས་དགོས་ས་རེད། ཡིན་ན་ལེ་ཊི་ཆ་སླེབས་ས་རེད། ཡིན་ན་བྲེལ་བ་མི་འདུག་ལོ་ཟེར་ན་ཁོ་ཚོ་ཁོ་ར་ལྷོད་ལྷོད་འགྲོ་གི་ལོ་ཟེར་ན་ང་ལྷོད་ལྷོད་བྱས་ནས། ཨོ་འགྲོ་ཡ་དེ་ཆགས་ཀྱི་བྱེད་ཀྱི་ཡོད་ཟེར་ན་ང་ཚོ་ཡང་གཞན་ནས་ཁ་ལག་གཞན་ནས་ཟ་རེད། ད་ལྟ་འདི་ཁ་ལག་ཅིག་འདི་ཁ་ལག་ཅིག་ཉོས་ཉོས་བཞག་རེད་ཟེར། དེ་འདང་མ་རེད་ལོ་ཟེར། དེ་རི་སྒུག་འདྲ་པོ་ཅིག་རེད། ད་ང་ཆུ་ཚོད་ཅིག་བལྟས་དགོས་ཁ་ལག་དེ། ཁ་ལག་དེ་ད་ག་རེད། ཞག་རྩི་རིལ་རིལ་རེད་ད་དེ། ཁ་ལག་ཟ་སྙིང་བྲོ་བསྡད་ཀྱི་འདུག་ད་ཡིན་ན་ང་རང་ཚོ་ཡིན། དེ་ཡ་གི་ཟ་ཁང་ཉོས་བྱས་ཏེ། ཡིན་ན་ཡང་ང་རང་ཚོ་ཡི་ཁ་ལག་ག་རེད་ཁ་ལག་ཅིག་ཁ་ལག་གཞན་པ་ཞིག་བཟོ་ཡ་ཆགས་ཀྱི་བཞག་རེད་ད། ཟ་སྙིང་བྲོ་བསྡད་ཀྱི་འདུག་ཁ་ལག་དེ་ལྟོས་དང་། འདི་རི་སྒུག་འདྲ་པོ་ཅིག་ཉོས་ཡོད། ཐ་ར་ཕའོ། ད་ལྟ་ཊ་ར་ཕིག་ཆགས་དང་འདུག་ད་ག་ཚོད་པ་ར་དེ་ལ་འདི་འདྲའི་ཆ་ལྷག་དེ་ད། འདི་ནི་ཐ་ར་ཕའོ་རེད་ད། ལག་པ་ག་ཚོད་རེད། ཨོ། ད་འགྲོ་ཐུབ་མི་འདུག་ཊ་ར་ཕིག་ཆེ་ལྷག་ད་ཤོག་ད་ལྟ། ཡ། ད་དེ་རིང་ལ་སི་ཁ་ལག་ཟ་ཡ་ད་འདི་ལ་རེད་ཤག་ད་ལྟར་ང་ཚོ་འདི་པ་ལ་ཕེན་སི་ཝེ་ནི་ཡ་ཀ་ཅི་ལ་སི། ཨ་ནི་ད་ཝེ་སི་ཝི་ཇི་ནི་ཡ་ཟེར་དེ་ར། ཝེ་སི་ཝི་ཇི་ནི་ཡ་ཀ་ཅི་ཨ་ནི་རེ་སི་ཊི་ཨེ་རི་ཡ་ཅིག་འདུག་ཊྲག་བཞག་ས་ཅིག་འདུག་ཨོ་དེ་ནང་ལ་ཁ་ལག་ཟ་གི་ཡིན་ལོ་ཟེར་ད་ཁོ་ཚོ་ཡིན། ད་དེ་རིང་ང་ཚོ་དེ་རིང་ཁ་ལག་དེ་ཟ་ཚར་ར་ང་ཚོ་ཆ་ཆ་ནིའུ་ཡོག་ལ་ཤར་ནི་གི་རེད། འདི་ད་ཁ་ལག་དེ་ཟ་དེ་ལ་ཟ་ཡ་རེད་ད། ད་ཁོ་ཚོ་ག་ཟེ་ཧ་གོ་མ་སོང་ཅོ་རང་ཚོ་ཚོ། Exit the parking lot toward I-81 North. ཡ་གི་ལ་པར་ཀིང་བཞག་ས་ཅི་ན་ཁོ་ཆི་ཆི་པ་པ་དེ་དེ་ཅི་དེ་དང་ལྡན་ན། དེ་ནི་ཡ་བཞག་ན་བཞག་ས་མ་རེད། དེ་གོ་ད་དེ་བཞག་ས་དེ། ཡ་འདི་ལ་པར་ཀིང་དེ་ལ་ལ་ཅི་འདོད་ད་པར་ཀིང་དེ་ལ་བཞག་ཡ་རེད་ཤག་1,000 feet, merge onto I-81 North. ཡ་ད་ང་ཚོ་ཁ་ལག་ཟ་ཡ་དུས་ཚོད་སླེབས་རེད། ད་ཁོ་ཁ་ལག་ཟ་ཕོར་པ་ཁོ་སླེབས་ཚར་དེ། ཕོར་པ་ད་ལྟ་ཁོ་སླེབས་ཚར་མེད་ཟེར་བ་རེད། དེ་ནས་ད་འདྲེ་ད་ཁོ་དང་འདི་འདི་རེད་དེ། ཆི་ཆི་པ་པ་ལོག་ར་ཆི་ཆི་པ་པ། ལྡིང་ལྡིང་ཅེ་ཅེ་ལྡིང་ལྡིང་ཅེ་ཅེ། བོད་སྐད་བརྗོད་ན་ལྡིང་ལྡིང་ཅེ་ཅེ་རེད་ད། ད་ང་ཚོ་དེ་གོ་ལ་ཁ་ལག་དེ་རིང་ད་ཁ་ལག་དེ་ལ་སི་ཁ་ལག་དེ་རེད་ད་དེ་རིང་ལ་སི། ཨ་ནི་དེ་ནས་ཕར་West Virginia ཟེར་ཏེ་དེ་གོང་ནས་མར་ནིའུ་ཡོག་ལ་འགྲོ་པ་ཡིན་ན། ཆུ་ཚོད་4་ཙམ་བྱས་ཡོད་རེད་ད་ང་ཚོ་ཆུ་ཚོད་4། ཆུ་ཚོད་4་འདྲ་པོ་རེད་ད། ཨ་ནི་དེ་འདྲ་ཅིག་ནིའུ་ཡོག་སླེབས་འགྲོ་ན་ཅ་ལག་སང་ཉིན་ཅ་ལག་པ་ར་སོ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 ་ཕར་ཁྱེར་ཡས་རེད། ཅ་ལག་པ་ར་ཁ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 ྱེར་ཡས་རོ། ད་ང་ཚོ་ཁ་ལག་དེ་ཞིམ་པོ་ག་འདྲ་ཅིག་ཟེར་ན་ད་གང་ཞིག་ད། འདྲ་ཞིམ་པོ་ཅིག་པོ་ཡོད་ས་ད་མ་དེ། ད་ཁོའི་ཁ་ལག་ཁུར་ལས་སོ་ད། རྒྱ་ཐ་ཡི་རླུང་རྟ། རླུང་རྟ་ཡི་ཁ་ལག་ག་འདི་ཁུར་ལ་གང་ཞིག་ད་རོ། ད་ཁོའི་ཁ་ལག་ཅིག་བཟོས་རེད་ན་ང་ཁ་ལག་ཅིག་བཟོས་རེད། ད་ཡི་ཁོའི་ཁ་ལག་ཅིག་བཟོས་རེད་ད་དེ་ཡང་། ཁོའི་ཁ་ལག་ག་རེ་བཟོས་ན་ཁོ། ཁ་ལག་ཚ་པོ་ཅིག་ཟ་ད་ནི་འདྲེ་པོ་ཤ་ནི། འདི་གཉིས་གཉིས་ཁ་ལག་གཉིས་ཁོ་འགྲོ་སོང་ད། ད་རྒྱ་ཐ་ཁ་ལག་དེ་ཁོ་ལེའུ་ར་རྒྱ་ཐ་ཁ་ལག་ག་རེ་བཟོས་ཁོ་ད་དེ། རླུང་རྟ་ཁ་ཅིག་ཁ་ལག་ག་རེ་ཟེར་ནས་ལྟ་དགོས་ད། རླུང་རྟ་ཡི་ཁ་ལག་ཟེར་ནས་ཁ་ལག་རྫིག་པོ་ཟེར་ད། ཁ་ལག་ག་རེ་ཟེར་ད། ཨོ་ཇོ་བོ་རིན་པོ་ཆེ་མདོག་ཁ་པོ་ཞེ་པོ་ཟེར་ཤག Oh my god. ད་དེ་རིང་ཁ་ལག་ལགས་སུ་ལྷོད་ལྷོད་བྱས་ནས་ནི། འདྲ་རོ་ད། ད་དེ་ནས་ན་ཧའི་ཝེ་གོང་དུ་རེད་དེ་ད། མོ་ཊ་དེ་ཚོ་འགྲོ་བསྡད་ཀྱི་འདུག་ཡང་ཇོ་ཊག་ཅིག་དེ་ནས་འགྲོ་ཐུབ། ཡ་ཡ་ད་ཁོ་ཚོ་ཁ་ལག་ག་རེ་ག་རེ་ཟེར་ནས་ལྟ་དགོས་ད་ང་ཚོ། ཁ་ལག་ཚོ་ལྟ་ཡ་རེད། དེ་རིང་དངོས་གནས་ད་ལྟ་ང་ཚོ་ཚལ་སྣ་མང་པོ་ཁ་ལག་ཞིམ་པོ་འདྲ་པོ་ཆགས་ཡོད་ས་ད་འདོད་རེད། ཨ་ནི་ཤ་དེ་རེད་ཨོ་མོ་ཡ་ཤ་དེ་ཞིམ་ལ་ཁབ་ཤོར་རེད། ཨ་ནི་ཚལ་སྣ། ཚལ་སྣ་འདི་གཉིས་འདྲ་པོ་འདྲ་པོ་འདི་གཉིས་རེད་ད་དེ། གཅིག་ཕག་ཤ་གཅིག་མཛོ་ཤ་ལོ། གཅིག་ཤ་མེད་རེད་གཅིག་ཤ་ཡོད་རེད་དངོས་གནས་རེད། རེད། ཤ་མེད་ཟ་གི་སོ། ཤ་མེད་ཁོ་རེད་ཁོ་ཤ་ཟ་གི་མ་རེད་ཁོ་ཆུ་དང་སྔ་མ་དྲག་རེད་འདུག་ཙམ་ཙམ་ཅི་ད་ཡང་དྲག་མ་རེད་ད་འདི་ཡང་དྲག་ཤེས་བྱ་ཉུང་ཡོད་མ་རེད་ད་དྲག་དངོས་གནས་ང་རེད། ཡ། ཨོ་ཨེ་ཞིམ་པོ་ཞིམ་པོ་ཟ་འདུག་ཅོ་རུང་འདུག་ཨེ་བླུགས་ད། ཤི་པ་ལ་བླུགས་ད། ཅི་དཀར་པོ་དེ་ཡོད་རོ། ད་ལེ་ཀུན་ལེ་འོང་ད་བཀའ་དྲིན། ནས་འདི་ཡིན། ཆ་དེ་བླུགས་མི་དགོས་ནས་ལྟོས་ཏེ་འདི། ཨོ་ཀུན་པོ་སོ་སར་ད། དེ་རིང་ཨ་ཅེ་དྲི་ན་ད་ད་ག་རེ་ནས་ཟེར། སྤེན། ཟེར་ད་དེ་ད་ར་ད་དེ་ཟེར་ཇོ་རོ་ཚོ་དེ། ཨ་ཅེ་དྲི་ན་ད་ནེ་པ་ལི། ནེ་པ་ལི། བུ་ཀྲོང་བུ་ཀྲོང་མ་རེད། དེ་རིང་ད་བུ་ཀྲོང་དང་བུ་ཀྲོང་དང་ནེ་པ་ལི་ཡིན་རེད། ཀ་མ་ལྷོད་ལྷོད་བྱས་ད་དེ་ད་ར་ད་ཇོ་རོ་མ། ཤ་དེ་ཟ་དེ་ད། ཁ་ལག་ཟ་ཆོག་ཡ། རུ་ཀོ་ལ་འདི་རེད། རི་ཀོ་དུ་ཇོ་རོ་མལ་ཇོ་ན་ཇོ་རོ་མ་ད་དེ། ཨོ་མ་མ། ཟ་ཐང་འདྲ་པོ་དེ་འདོད་ད་ཇོ་རོ་མ་ད། ཡ། རུ་ཀོ་ལ་འདི་ར། ཁམས་པའི་ཕོ་གསར་རང་རེད། ཡ། དངོས་གནས་དྲང་གནས་རེད། རུ་ཀོ་ག་དེ་རུ་ཀོ་ག་ཁ་ལག་དེ་འདྲ་ཟ་དགོས། ད་དེ་རིང་ང་ཚོ་ཁ་ལག་ཇོ་རོ་མ་ཞིམ་པོ་ཞིམ་པོ་ཆགས་སོང་། ཁ་ལག་སྣ་ཁ་འདྲ་པོ་ག་ཚོད་ཆགས་སོང་། ཤ་ཡོད་ཅིག་ཤ་མེད་ཅིག་ཕག་ཤ་ཅིག་ཕག་ཤ་མ་རེད། མཛོ་ཤ་རེད་མཛོ་ཤ། མཛོ་ཤ་དེ་གཅིག་ན་ཨ་ལོ་དེ་གཅིག་འབྲས་སྣ་ཁ་གཉིས། འབྲས་སྣ་ཁ་གཅིག་གཉིས། དེ་བ་རུ་ཁ་ལག་ཞིམ་པོ་ཞིམ་པོ་བྱུང་། ད་ལྟའི་གོང་ལ་ནང་དུ་བླུགས་ཐུབ་ད་དེ་འདྲ་རེད། ང་ཚོ་དེ་གོང་། དེ་ཐོག་ན་འདི་སྐོར་ལ་ད་འདི་སྐོར་ལ་ངས་ཁ་ལག་ཡིན་ཨེར་བྷ་ར་རུ་ས་དེ་རེད་ད། གཅིག་དེ་གཡའ་མ་རེད། གཅིག་དེ་སོ་ཡ་སོ་སི་རེད། གཅིག་དེ་ཨོ་ལིབ་ཨོ་ཡལ་སྣུམ་དེ་རེད། ཁོ་པ་དང་ཁོ་ར་དེ་འདྲ་རེད། ཁོ་པ་གི་སྲས་མོ་དེ་བི་ཌིའོ་རྒྱག་རེད། ཁོ་པ་སྲས་མོ་དེ་སྐད་གྲགས་རེད་ད་དེ། དེ་ཕར་བཙོང་ཡ་རེད། ཡ་ས་ར་ཕར་བཙོང་ཡ་རེད། ཡ་ཡ། ད་ཆུ་ཚོད་ག་ཚོད་རེད། ང་ཚོ་ཆུ་ཚོད་ག་ཚོད་སླེབས་ཀྱི་རེད། ད་ག་འདྲས་བྱུང་མ་བྱུང་མི་སྲིད་དེ་འདྲའི་སང་ཆ་འདྲ་པོ་ཆེ་བཤད་ཆེ་ཡ་ཆོལ། དེ་རུ་སི་པེ་ད་ཨ་ཇོ་ སང་ཆ་སི་ན། ཙེ་དེ་ར། ཡིན་ན་ཡང་དེ་རུ་ཨ་ཇོ་དྲན་ཐུབ། ཨ་ཇོ་དྲན་ན་ག་རེ་བྱ་ཐུབ་ར། ཨ་ཇོ་དྲན་ན་ནི་ནང་དུ་ཟ་གི་ནི་ང་ཚོ། སི་པེ་དྲན་ན། ཁྱོད་ཨ་ཇོ་དྲན་ན་ཤོད་དགོས་ལོ་ར། ཁྱོད་ག་ལོ་ར་ཨ་ཇོ་དྲན་ཐུབ་གི་ར་ཤོད་དགོས་ར། ཤོད་དགོས་རེད། You know, he's had heroic goal-scoring moments in the European Championship run of two summers ago and in what stands to be a World Cup winning run of this summer. This is the potential off, the one that was offside. Look as he's leaning. A shoulder away from Yeah, on the side of his head, basically. Yeah, from calling game. Any part of the body there could be offside. Offside. Ajar, barely. Finished the ball. Fadi had his second of the game, second of the tournament. And look. ཡ། ད་ཝེལ་ཀམ་ད་ཚར་སོང་། དེ་ནས་སི་པེན་ཐོབ་སོང་། ཨར་ཇེན་ཊི་ན་ཤོར་ཚར་སོང་། ད་ང་ཚོ་ཁོ་ཚོ་ཕ་ར་དེ་ནས་འགྲོ་ཚར་བྱས་སོང་། ད་ངའི་རོགས་པ་དེ་ཚོ་འགྲོ་ཚར་སོང་། ད་ང་ག་ལེ་ག་ལེ་ལོག་འགྲོ་གི་ཡིན། ད་དེ་རིང་ལྟད་མོ་དེ་དེ་འདྲའི་ཅིག་བྱས་ནས་བཞག་བཞག་གི་ཡིན། ནི་ཚང་མ་ལ་ལྟད་མོ་ལྷོད་ལྷོད་བྱས་ནས་ལྟ་རོགས་བྱེད་ལོ་ཡ། ཐུགས་རྗེ་གནང་། ཨོ་ཡ།